ང་ཚོ་གསོལ་བ་འདེབས་སའི་འཕགས་པ་སྤྱན་རས་གཟིགས་ཟེར་དེ། ཕྱག་སྟོང་སྤྱན་སྟོང་གི་རྣམ་པ་ལ་ཡོད་བསྡད་པའི་སྤྱན་རས་གཟིགས་དེ། ཨེ་ནི། ཕྱག་སྟོང་སྤྱན་སྟོང་ཡོད་བསྡད་པའི་ཕུང་པོ་དེ་སྤྱན་རས་གཟིགས་རེད་པས་ཟེར་བ་ནི་མ་རེད་པ། སྤྱན་རས་གཟིགས་ཀྱི་སྐུ་གཟུགས་རེད་མ་གཏོགས་སྤྱན་རས་གཟིགས་མ་རེད་པ། ད་དེའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་སྤྱན་རས་གཟིགས་ཀྱི་ཐུགས་རེད་མ་གཏོགས་སྤྱན་རས་གཟིགས་མ་རེད་པ། གསུང་དབྱངས་ཡན་ལག་60་དེ་སྤྱན་རས་གཟིགས་ཀྱི་གསུང་རེད་མ་གཏོགས་སྤྱན་རས་གཟིགས་མ་རེད་པ། ད་སྐུ་དེ་སྤྱན་རས་གཟིགས་ཀྱི་སྐུ་རེད་ཕར་བཞག་གསུང་དེ་སྤྱན་རས་གཟིགས་ཀྱི་གསུང་རེད་ཕར་བཞག་ད་ཐུགས་དེ་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་སྤྱན་རས་གཟིགས་ཀྱི་ཐུགས་རེད་ཟེར་ཕར་བཞག་ནས། ད་དེ་ནས་ཨེ་ནི་སྤྱན་རས་གཟིགས་ག་པར་ཡོད་རེད། སྤྱན་རས་གཟིགས་ག་རེ་ཟེར་ལབ་ན། མི་འདུག་ག་ད་དེ་འདྲ་གི་ཡ་སངས་རྒྱས་སྤྱན་རས་གཟིགས་ལ་སྦྱར་ཡིན་ནའི་ད་ག་རེད། ད་རང་ཉིད་ལ་མར་སྦྱར་ཡིན་ནའི། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེར་དེ་མེད། བདག་ཅེས་བྱ་བ་གང་ཞིག་ཡིན། བྱས་ནས། ཨོ། ད་བྱས་ནས་ད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར་ཏེ། ཚིག་སྒྱུར་བཏང་བྱས་མ་འདུག་བསམ་བཏང་ན། ད་འདི་ཁྱེད་རང་ཚོ་དབང་ཞུ་མཁན། ད་མི་ངོ་མ་རེད་པ། རེད་པ་ཡ། ད་འདི་པའི་དད་པ་སྒོམ་བྱེད་བྱེད་ཀྱི་ཡོད་རེད་པ། དེ་འདྲ་གི་དད་པ་སྒོམ་མཁན་གྱི་ང་ཟེར་དེ་ག་པར་འདུག་ག་བསམ་གཏོང་ད། ཁྱོན་ནས་རྙེད་ཡ་ཡོད་མ་རེད་ད། རེད་ད། ད་ཅིག་ང་རང་ཚོ་འཇིག་རྟེན་གྲགས་ཚོད་ཅིག་གི་ཐོག་ནས་ད། སེམས་ཅན་གྱི་ང་། སངས་རྒྱས་ཀྱི་ང་། ཟེར་ད་འདུག་གྲགས་བསྡད་པ་རེད། གྲགས་པ་ཙམ་དུ་མ་ཟད་པའི་ཐ་སྙད་ཚད་གྲུབ་ཆགས་བསྡད་ཡོད་རེད། རེད་དེ་ཁོང་བློ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་མེད་ཅིག་ཚ་ཚ་འུར་འུར་བསམ་བཏང་ནས་བཙལ་ག་ཕྱིན་པ་ཡིན་ན་ཁྱོན་ནས་རྙེད་ཡ་མི་འདུག་ག་ཨའི་ཀེ། བྱས་བྱས། དེ་བ་གལ་ཆེ་མི་འདུག་ཟ་ཡག་རེད་མི་འདུག་ཞི་རིང་འདྲ་མི་འདུག་གི་གཅིག་ཤིན་ཏུ་འདྲ་འདུག་གི་གཅིག་སྤྲོད་དང་། འོ་དེ་འདྲ་རེད། ས་ཁྱེད་རང་ཚོ་ད་ཅིག་བསམ་བློ་གཏོང་དང་། འདྲ་དེ་བསམ་བློ་བཏང་དགོས་ད་ཤེས་སོང་ང་། ཕ་གི་སྤུ་གུ་སྤུ་གུ་སྤུ་གུ་དེ་སྤྲོད། སྤུ་གུ་དེ་སྤུ་གུ་དེ་ཝེ། སྤུ་གུ་དེ་སྤྲོད། ཟེར་ད་དུང་འདི་གཅིག་བསྒྱུར་ད། ད་དེ་ཡང་འདི་སྟོང་ཉིད་སྒོམ་དགོས་ཀྱི་ཡོད་རེད། བདག་མེད་པ་ཟེར་དེ་སྒོམ་དགོས་ཀྱི་ཡོད་རེད། བདག་མེད་པ་ཟེར་དེ་བདག་གཏན་ནས་མེད་ཟེར་ལབ་ན། ཨ་ནི་རང་གཅེས་འཛིན་གྱི་སྐྱོན་སྒོམ་གྱི་ཡོད་རེད། གཞན་གཅེས་འཛིན་གྱི་ཡོན་ཏན་སྒོམ་གྱི་ཡོད་རེད། བདག་ཡོད་རེད། གཞན་ཡོད་རེད་པ། རེད་དེ་ང་རང་ཚོ་བློ་ལ་བདག་དང་གཞན། བདག་ཟེར་དེ་ག་འདྲ་ཞིག་འདུག་བློ་ལ་ཅིག་ཚུགས་ཐུབ་པ་ཞིག་བློ་ལ་ཤར་གྱི་འདུག་ག་སྣང་བ་ལིང་ལིང་འདི་རང་སོར་བཞག་ནས། འགོག་རྒྱུ་རྭ་ཅན་ཞིག་འཚོལ་བར་སྣང་སྟེ། སྒྲིབ་བྲལ་ཨ་མ་ཡི་བཞིན་རས་དེ་ན། ལང་ལང་ལིང་ལིང་དེ་ཡོད་སྐད་མི་འདུག་ཟེར་ནས་སྟོན་ཁོང་ཨ་མ་ངོས་འཛིན་ནང་གསུངས་ཡོད་པ། བྱས་ཙང་ཀ་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་དྲིས་ལན་གཅིག་གི་ནང་ལོགས་ལ་གཅིག་གསུངས་ཤག་དེ་ང་བསམ་ལ་ཞུ་ཕན་སོང་སྟེ། ཨ་ནི། གཉིད་ཀྱིས་མྱོས་པའི་ཤེས་ངོར་རྨི་ལམ་ཡོད། སྒྱུ་མས་བསླད་པའི་རྟ་དང་གླང་པོ་སོགས། སྣང་བ་ཙམ་ལས་གཞི་དེར་དོན་གྱི་ཆོས། འགའ་ཡང་མེད་པ་བློ་ཡིས་བཏགས་པ་ཙམ། དེ་བཞིན་བདག་གཞན་འཁོར་བ་མྱང་འདས་སོགས། ཆོས་ཀུན་བློ་དང་མིང་གི་ཐ་སྙད་ཀྱིས། བཏགས་པ་ཙམ་ལས་གདགས་གཞི་རྣམས་ཀྱི་སྟེང་། རང་གི་ཡོད་པ་འགའ་ཡང་མ་མཆིས་སོ། དེ་ལྟ་ན་ཡང་མ་རིག་གཉིད་སྟུག་གིས། སྦགས་པའི་སོ་སོ་སྐྱེ་བོའི་ཚོགས་དྲུག་ངོར། གང་སྣང་གཞི་དེར་དོན་གྱིས་གྲུབ་པ་ཞིག་འཆར་ཚུལ་རང་རེའི་བློ་ངན་འདི་ལ་ལྟོས། དེ་ལྟར་འཁྲུལ་པའི་བློ་ལ་སྣང་བ་ཡི། ང་སོགས་གདོད་ནས་གྲུབ་པའི་སྡོད་ལུགས་འདི། དགག་བྱ་ཕྲ་མོ་ཡིན་པས་བློ་ཡི་ངོར། ལྷག་མ་མེད་པར་ཁེགས་པ་ཤིན་ཏུ་གཅེས། འདི་གསལ་པོ་འདུག་ག་ང་རང་ཚོ་ག་པར་འདུག་བལྟས་པ་ཡིན་ནའི་ཕ་གིར། ད་རི་ག་པར་འདུག་ཕ་གིར་འདུག་ཤེས་ཀྱི་རེད་པ། ཕ་གིར་རང་ངོས་ནས་ཡོད་བསྡད་པ་ཞིག་བློ་ལ་ཤར་གྱི་འདུག་ག་བདག་གཞན་བཤད་ཡོང་དུས་གཞན་ཟེར་དུས་ཕ་རོལ་ཡོད་བསྡད་པ་ཅིག་བདག་ཟེར་ཡ་དེ་ང་ཟེར་འདི་དཀྱིལ་དེ་ཁོ་པའི་ལིང་ལིང་བྱས་ནས་ཡོད་བསྡད་པ་ཞིག་བློ་ལ་ཤར་གྱི་འདུག་ག་རེད་དང་། ང་རང་ཚོའི་ལམ་རིམ་གྱི་ལྟ་ཁྲིད་ཁ་ཤས་ནང་ལོགས་ལ་ཡང་ནི། འཇིགས་སྣང་རུ་སྐྱེ་བའི་ཁ་ཐུག་ལ་ཨེ་ནི་ཡང་ན་མིའི་ཐ་སྙད་ཅིག་གི་མིང་ཆད་ངེས་པ་འདྲ་བཤད་པ་ཡིན་ན་ང་སུ་ལ་བཞག་ད་དེ། རང་རྐྱ་ཐུབ་པའི་ང་དང་རང་བཞིན་གྱིས་གྲུབ་པའི་ང་དེ་དབྱེ་བ་ཕྱེ་དགོས་པ་དཔེ་གལ་ཆེན་པོ་རེད་ཤག་མང་པོ་ཅིག་ང་ཟེར་ནས་དངངས་སྐྲག་རུ་ཅིག་ཡོང་པའི་ཁ་ཐུག་ལ་རང་རྐྱ་ཐུབ་པའི་ག་ཚོད་ད་ང་རྫས་ཡོད་ཅིག་བློ་ལ་ཤར་གྱི་ཡོད་བསྡད་པ་རེད་ཤག་འདི་ཁེགས་པ་ཙམ་གྱིས་ང་ཡི་སྟེང་གི་སྟོང་ཉིད་ཕྲ་མོ་རྟོགས་ཐུབ་ཀྱི་མ་རེད། རེད་པ། ད་འདི་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ཞེས་གསུངས་བཞག་སྟེ། ཕུང་པོ་བདེན་གྲུབ་ཀྱི་བློ་ལ་ཤར་བསྡད་ཡག་གི་དེ་འདྲའི་གི་བློ་དང་སྣང་བ་ནང་བཞིན་དོན་སྟེང་ནས་ཡོད་པ་ཅིག་འཛིན་བསྡད་པའི་ཕུང་པོ་བདེན་འཛིན་གྱི་གཉེན་པོ། ཁ་སོགས་རུ་ཕ་གིའི་གཉེན་པོ་ཅིག་མ་སྐྱེས་བར་དུ་གང་ཟག་གི་བདག་མེད་ཕྲ་མོ་དེ་ཕལ་ཆེར་རྟོགས་ཐུབ་ཀྱི་ཡོད་མ་རེད། དེ་ང་ཉམས་མྱོང་ཡོད། ཕལ་ཆེར་ད་ལོ་ཧ་ལམ་50འི་གོང་ལ་ཡ། དགོངས་པ་རབ་གསལ་གྱི་ཡི་གེ་ཡང་ད་དབུ་དུ་བ་རེད། དེ་མ་བྱས་ནས་ཨེ་ནི་ང་དེ་ཕུང་པོ་དང་གཅིག་ཏུ་ཡང་མེད། ཐ་དད་དུ་ཡང་མེད། ཕུང་པོ་ལས་དོན་གཞན་དུ་ཡང་མེད་ཟེར་ནས་ང་དེ་ནི་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་མོ་ཟེར་གྱི་ཚིག་འདི་ཁ་ཐུག་དེ་སྙིང་ལ་ཚ་རྒྱུ་བརྒྱབ་བྱུང་། དངོས་གནས་དྲང་གནས་སྙིང་ལ་ཡང་ཚ་རྒྱུ་བརྒྱབ་ནས། དེ་ནས་མི་ལ་བརྟེན་ནས་བདག་ཟེར་ཞིག་མི་རྟག་བསམ་པར་བྱེད། ང་རའི་བསམ་དོན་དུ་བདག་མི་རྟག་བསམ་པར་བྱེད། རེད་དེ་འདི་ཕུང་སོགས་ཀྱི་སྟེང་དུ་བདག་མེད་ཀྱི་བློ་བདག་མེད་ཀྱི་རྣམ་པ་དེ་སླེབས་ཀྱི་མི་འདུག་བྱས་ཙང་ད་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་དེ་ཁེགས་ནས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་ཅིག་ཕལ་ཆེར་རྟོགས་པ་འདྲ་དེ་དུས། སོང་། གང་ཟག་རང་བཞིན་གྱིས་གྲུབ་པའི་སྟོང་བའི་བདག་མེད་འདི། ག་སོགས་རེ་བོད་ཀྱི་ཕྱིན་ཅི་མ་ལོག་པ་ཅིག་ཡོང་བ་ལ་ཡ། ཕུང་སོགས་ཀྱི་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་ཀྱི་ཆོས། གདགས་གཞི་ཕུང་སོགས་ཀྱི་ཆོས་དེ། དེའི་ནང་ཚན་ནས་གང་ཟག་ཟེར་དེ་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་རེད། ཤེས་པ་དེ་དང་། གཟུགས་ཅན་ཕྱོགས་ཀྱི་ཆ་ནང་བཞིན་ཤེས་པ་ལ་ཕྱོགས་ཀྱི་ཆ་ཡོད་མ་རེད། རྒྱུན་གྱི་ཆ་ཡོད་རེད། འདུག་སེ་ཡིན་དུས་ཙང་ནས་ཤེས་པ་གཉིས་ཡ་མེད་བསྡད་པ་ཞིག་བློ་ལ་ཤར་གྱི་འདུག་ག་གང་ཟག་གང་དུ་བཏགས་པའི་གཞི་ཁོ་ར་རྟོག་པས་བཏགས་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་མེད་པ་ཅིག་ཁོ་ཐག་ཆོད་པ་ཞིག་བློ་ལ་ཤར་ཡོང་ན། བདག་ཆོས། གདགས་གཞི་དེ་བློ་ལ་སྣང་བ་ནང་བཞིན་གཏན་ནས་མེད་པ་ཅིག་བློ་ལ་ཡར་བས་ངེས་པ་ཐོབ་ཡོང་དུས་ཙང་ནས་དེ་ལ་བརྟེན་ནས་བཏགས་པའི་བདག་གང་ཟག་ད་ལྟ་ཅི་སྨོས། འདུག་ག་བྱས་ཙང་ཀ་གདགས་གཞི་ཕུང་སོགས་ཀྱི་སྟེང་གི་ད་གང་ལྟར། ད་ཆོས་ཀྱི་བདག་མེད་རེད། འོ་ད་འདི་བསམ་བཏང་འདི་དཔེ་གལ་ཆེན་པོ་རེད་ཤག་འོ་ད་གཞན་ཅིག་ང་ཟེར་ནས་ཅིག་དངངས་སྐྲག་རུ་སྐྱེས་པའི་ཁ་ཐུག་ང་ཟེར་ཤུགས་ཆེན་པོ་ཡོད་བསྡད་པ་དེ་མེད་བསམ་པ་ཙམ་ཅིག་བསམ་པ་དེ་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་ཁེགས་པ་ཞིག་མ་གཏོགས་བདག་རང་བཞིན་གྱིས་གྲུབ་པ་དེ། དེ་བདག་རང་བཞིན་གྱིས་མ་གྲུབ་པའི་བདག་མེད་འདི་ཨེ་ཡིན་མིན་ཡིན་བསམ་པ་ཅིག་ཡོད་བསྡད་པ་རེད། དེ་ཚོ་ཡག་པོ་ཤེས་དགོས་འདུག་བ། དེའི་དེ་ཡག་པོ་ཤེས་པ་ལ་ཡ་ཨེ་ནི་ད་དགག་བྱ་བདེན་པ་དབང་ཤེས་ལ་སྣང་དང་མི་སྣང་། ཆོས་ཅན་མཐུན་སྣང་བ་ཡོད་དང་མེད་ཟེར་ད་དེ་ཚོའི་གྲས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད། མཁས་གྲུབ་རིན་པོ་ཆེ་གིས་སྟོང་ཐུན་སྐལ་བཟང་མིག་འབྱེད་བར་ས་གཅིག་ད་ངས་ལྷོད་ལྷོད་ཅིག་ལྷོད་ལྷོད་བྱུང་ཅིག་གཅིག་མཇལ་ཡིན། ཨེ་ནི་བླ་མས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད་ཟེར་ནས་བཀའ་གནང་གི་འདུག་འོ་ན་བླ་མའི་གསུང་དེ་བདེན་པ་རེད། ཨེ་ནི་ཆོས་ཐམས་ཅད་པའི་བདག་མེད་པ་རེད་ཟེར་ནས་འདུག་སེ་ཡིད་ཆེས་བྱེད་ཤེས་པ་འདི་ཡིད་དཔྱོད་ཙམ་རེད། འདི་ཡིས་བདེན་འཛིན་ལ་གནོད་ཐུབ་ཀྱི་མ་རེད། ད་བདག་མེད་པའི་དོན་བླ་མས་བསྟན་བཞག་པ་དེ་ལ་རང་གིས་དཔྱད་པ་བྱས། བསམ་བློ་བཏང་། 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 ཀ་ལོ་དང་ཟླ་བ་སྦྲེལ་ནས་ད་ལོ་བཅུ་ཕྲག་ཁ་ཤས་བསམ་བློ་བཏང་ནས་ཨེ་ནི་སེམས་ཀྱི་གཏིང་ནས་བདག་མེད་ཐག་ཆོད་རེད་བསམ་པ་ཞིག་བློ་ལ་སྣང་བ་ནང་བཞིན་གྲུབ་མེད་ཐག་ཆོད་རེད་བསམ་པ་ཞིག་སེམས་ཀྱི་གཏིང་ནས་ངེས་པ་ཐོབ་པ་ཅིག་གིས་དེ་འདྲའི་གི་ད་ཚད་མ་ཞིག་སྐྱེས་སོང་ན་དེས་བདེན་འཛིན་ལ་གནོད་ཐུབ་ཀྱི་རེད། དེ་གསལ་པོ་བཞག་འདུག་སྟོང་ཐུན་སྐལ་བཟང་མིག་འབྱེད་ཀྱི་ནང་ལ། ད་ང་ཚོ་མང་པོ་ཅིག་ཅིག་གི་མོས་པ་རུ་ད་ཅིག་གི་མོས་པ་ཡིད་ཆེས་ཅིག་ཏུ་འགྲོ་བསྡད་ཀྱི་འདུག་ག་དེ་ཙམ་གྱིས་ཉོན་མོངས་ལ་བགོ་བཤའ་ཞུ་ཐུབ་ཡ་ཁག་པོ་ཞེ་དྲག་རེད་ཤག་སྒོམ་ནས་ རང་སེམས་ཀྱི་གཏིང་ནས་དཔེ་ཁོ་ཐག་ཆོད་པ་ཅིག་གི་ངེས་པ་ཐོབ་པ་ཞིག་མེད་ན་ཞེ་དྲག་ཁག་པོ་རེད། དེ་ཡོང་བ་ལ་ཡ་སྔོན་ལ་སློབ་སྦྱོང་བྱས་ནས་ཨེ་ནི། སློབ་སྦྱོང་བྱས་ནས་ཐོས་བྱུང་གི་ཤེས་རབ་མེད་ན་བསམ་བྱུང་གི་ཤེས་རབ་སྐྱེ་ཐུབ་ཀྱི་མ་རེད་པ། སྔོན་ལ་ཐོས། ཐོས་བསམ་ཐོས། ཐོས་པའི་དོན་དག་ལ་ཡང་ནས་ཡང་དུ་བསམ། ཡང་ནས་ཡང་དུ་བསམ། གཞུང་མང་པོ་གོང་བསྒྲིགས་འདུག་བྱས་ནས་ཨེ་ནི་བསམ་བྱུང་གི་ཤེས་རབ་སྐྱེ། བསམ་བྱུང་གི་ངེས་པ་དྲངས་ཡོང་དུས་ད་དེ་ཉིད་ཨེ་ནི་ཕར་རྒྱུན་དུ་གོམས་ནས་གོམས་པ་བསྲིངས་ཡོང་དུས་ཙང་ནས་ཨེ་ནི་སྒོམ་བྱུང་གི་ཉམས་མྱོང་སྐྱེ་ཐུབ་ཡ་ཅིག་གི་ཁོ་འགྲོ་སྟངས་དེ་རེད་འདུག་བ། ཁོ་དངོས་ཡོད་གནས་ཚུལ་ད་རེད་བ། དཔེར་ན་ཤིང་ཏོག་དུ་མ་སོང་ནས་ཁོ་སྨིན་པ་ལ་ཡ་དང་པོ་ཤིང་ཏོག་ཆུང་ཆུང་བྱས་རེད་བ། ཐོག་མ་མེ་ཏོག་མེ་ཏོག་དེ་ཕར་ཡལ་ནས་ཤིང་ཏོག་ཨེ་འདི་ཁོ་ག་ལེ་ག་ལེ་འདུག་ཕར་སྨིན་དགོས་རེད་མ་གཏོགས་ལམ་སང་ཡོང་གི་མ་རེད་བ། ཕྱི་རོལ་གྱི་རྒྱུ་འབྲས་ཟེར་ཡ་དེ་ཁོ་དུས་ལ་ལྟོས་ནས་འདུག་འགྲོ་དགོས་འདུག་བ། དུས་ཚོད་ཅིག་དགོས་འདུག་བ། དེ་ནང་བཞིན་ནང་གི་རྟོགས་པའི་ཡོན་ཏན་སེམས་ལ་འགྱུར་བ་ཕྱིན་པའི་ཡོན་ཏན་དེ་ཁོ་འདུག་ཆ་འགྲོ་ཆ་འགྲོ་འགྲོ་ཡ་ཅིག་གི། འོ་ད་འདི་ཡོང་བ་ལ་ཡ་ང་ཚོ་སེམས་ཁམས་རིག་པ་གསུངས་བཞག་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་རེད་བ། ཨེ་ནི་ངེས་པ་འདྲེན་ཡག་དེ་འདི་ཚད་མ་རིག་པ། བྱས་ཙང་ཀ་ཚད་མ་རིག་པ་དང་ཨེ་ནི་ཅིག་སེམས་ཁམས་རིག་པ་འདི་ཚོ་དྲན། ད་ནང་པའི་གཞུང་ནས་གལ་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་རེད། མུ་སྟེགས་པའི་གཞུང་ནས་གལ་ཆེན་པོ་ཞེ་དྲག་གསུངས་ཡོད་རེད། ད་འདི་ཡི་འདི་དེ་རིང་ཁ་སང་ངས་ཨེ་ནི་ཚད་མ་རིག་པ་དང་སེམས་ཁམས་རིག་པ་འདི་ཚོ་དྲན་ཏེ། ཡོང་ས་དེ་ཆོས་ཕྱོགས་ཀྱི་བསྟན་བཅོས་ཁག་ནས་བྱུང་བ་རེད་དེ། ཡིན་ནའི་དེའི་བརྗོད་བྱ་དེ་ང་རང་ཚོ་ཤེས་ཡོན་གྱི་འདུ་ཤེས་བྱས་ནས་དེ་བསླབ་དགོས་ཡ་ཞིག་རེད་ཤག་འོ་ད་དེ་ཚོའི་གྲས་དེ་ཡེ་ཤུའི་ཆོས་པ་ཡིན་ནའི་འདྲ། མུ་སི་ལིམ་ཆོས་པ་ཡིན་ནའི་འདྲ། ཅིག་སེམས་ཁམས་རིག་པ། ང་ཚོ་མུ་སི་ལིམ་གྲོགས་པོ་ཚོ་ཆ་བཞག་ནས་ཁོང་ཁྲོ་སྐྱེ་དུས་མ་སྐྱིད་པ་ཡོང་གི་འདུག་ག་རེད་བ། ང་རྒྱལ་ཤུགས་ཆེན་པོ་སྐྱེ། ཕྲག་དོག་ཤུགས་ཆེན་པོ་སྐྱེ་དུས་མ་སྐྱིད་པ་ཡོང་གི་འདུག་ག་ད་དེ་ལས་ལྡོག་པའི་ཅིག་ཨེ་ནི་དེ་ཅིག་སོང་འདི་དེ། ད་གང་ལྟར་ཡེ་ཤུ་ཆོས་པ་ཡིན་ནའི་འདྲ། ཁ་ཆེ་ཆོས་པ་ཡིན་ནའི་འདྲ། ཇུའུ་ཡིན་ནའི་འདྲ། མི་ཚང་མ་ལོག་གི་མི་ཆོས་ཀྱི་སྙིང་པོ་དེ་བྱམས་བརྩེ་སྒོམ་ཡག་རེད་འདུག་ག་རེད་བ། དེ་སྒྲུབ་བྱེད་ལ་ཡ་ཨེ་ནི་འཇིག་རྟེན་བཀོད་པ་པོ་བཤད་ནས་དེའི་སྐོར་ཐུན་མོང་མ་ཡིན་པའི་ཟབ་ཁྱད་རུ་ཞིག་འདུག་ག་ད་ག་རང་གི་ཐོག་ནས་བསམ་བློ་བཏང་ན། ད་གཞུང་འདི་ཚོའི་ནང་ལོགས་ལ་དད་པ་སྒོམ་པ་རྐྱང་རྐྱང་གི་ཐོག་ནས་སེམས་ལ་འགྱུར་བ་འགྲོ་ཡ་ཅིག་བཤད་ཀྱི་ཡོད་རེད། ད་རྒྱ་གར་གྱི་ཨེ་ནི་ཆོས་བརྒྱུད་ཁག་ནང་ལོགས་ལ་དད་པ་དེ་ཡོད་པ་བྱས། དེའི་ཐོག་ལ་ཚུར་སེམས་སྦྱོང་ཡག་དེ། སེམས་སྦྱོང་ཡག་ཞི་གནས་དང་ལྷག་མཐོང་ཟེར་དེ་བཤད་ཀྱི་ཡོད་རེད། ཞི་གནས་དང་ལྷག་མཐོང་ཟེར་དེ་དེ་སྔོན་ལ་ཡག་པོ་ཅིག་ཤེས་པ་ལ་སེམས་ཁམས་རིག་པ་དེ་མ་ཤེས་ན་ཐབས་ཡོང་མ་རེད་པ། ཨེ་ནི་ལྷག་མཐོང་གི་སོ་སོར་རྟོག་པའི་ཤེས་རབ་ཀྱི་དཔྱད་ཡག་དེ་ཡག་པོ་སྦྱོང་བ་ལ་ཡ་ཚད་མ་རིག་པ་མ་ཤེས་ན་ཡོང་གི་མ་རེད་པ། འདུག་ག་ཡ། འོ་ད་དེ་ཡི་དེ། མི་དེ་མ་སོང་ན་པའི་བསམ་བློ་པའི་སྡུག་ག་དེ་ཡི་དེ་ཕར་མེད་པ་བཟོས། བསམ་བློ་ཡག་ག་དེ་ཡི་དེ་པའི་ཁོ་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཡག་གི་པའི་འཕྲུལ་འཁོར་རུ་དེ་དགོས་ན་འདི་འདུག་ག་ཤེས་སོང་བ། ལྷག་བསམ་འདི་ད་ག་འདྲ་ད་སྤྱིར་བཏང་ད་warm heart ཟེར་ན་སྙིང་ཟེར་ཟེར་གི་འདུག་ག་ད་ག་འདྲ་ག་ཡིན་ནའི་མིན་ནའི་གཙོ་བོ་ཀླད་པ་རང་རེད་ཤག་ཀླད་པའི་ཐོག་ནས་ཨེ་ནི་སེམས་བཟང་པོ་འདི་རྒྱུ་མཚན་གྱི་བསམ་བློ་བཏང་ནས་ཨེ་ནི་སེམས་བཟང་པོ་བཟོ་ཡག་རེད་དང་། ད་ག་ནང་བཞིན་གྱི་ཡིན་ལུགས་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་དཔྱད་པ་བྱས་ནས་ད་དེའི་ཚང་མ་ལོ་ཚད་མ་རིག་པའི་ཐོག་ནས་འགྲོ་དགོས་ཀྱི་འདུག་བ། བྱས་ཙང་ཀ་ངས་ད་ཁ་ཆེ་མུ་སི་ལིམ་ཆོས་གྲོགས་ཚོ་ལ་ཟེར་གྱི་ཡོད། སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཚོ་གྲས་ང་ཚོ་ཐུན་མོང་བར་ད་ལྟ་ཐུབ་ན་ཡག་པོ་འདུག་འདུག་བཤད་ཀྱི་ཡོད། ཤེས་སོང་ང་། ངས་ཡེ་ཤུའི་ཆོས་པ་དེ་འདྲའི་ལ་ངས་དེ་བཤད་བསྡད་ཀྱི་ཡོད། དེ་འདྲ་ཡིན་དུས། དེའི་དེ་སེམས་ཀྱི་འཕྲོད་བསྟེན། སེམས་ལྷོད་ལྷོད་ཡོང་ཡག་སེམས་དཀྲུག་ཡོང་མཁན་དེ་ག་འདྲས་ཕར་ཤུགས་དེ་ཕར་བཅག་དགོས་འདུག་ག་སེམས་ལྷོད་ལྷོད་ཡོང་ཡག་དེ་ག་འདྲས་གོང་ནས་གོང་དུ་སྤེལ་དགོས་འདུག་ག་ད་དེ་སེམས་ཁམས་རིག་པ་རེད། ཨ་ནི་ཚད་མ་རིག་པ་དང་འབྲེལ་ནས་ཡོང་གི་འདུག་ག་ཡ་ཡ་ཡ།